འདི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ཁྱེད་རྣམ་པ་སྐུ་ཁམས་བཟང་། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཉི་མ་ཁ་ཤས་ཀྱི་སྔོན་ལ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀ་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་ནང་ཆིབས་བསྒྱུར་གྱི་མཛད་འཕྲིན་སྐྱོང་བའི་སྐབས་སུ། གསུང་འཕྲིན་ཁག་དྲ་ལམ་མང་པོ་རུ་ཐད་གཏོང་གནང་བ་དེ་ལ་ལྟ་མཁན་དང་མཉམ་ཞུགས་བྱེད་མཁན་ཧ་ཅང་མང་པོ་བྱུང་སོང་། ༸གོང་ས་མཆོག་གིས་ཚེས་16གི་ཉིན་ལ་ནུབ་ཕྱོགས་གྲོང་ཁྱེར་སན་ཌི་ཡ་གོ་གཙུག་ལག་སློབ་གྲྭ་གི་གོ་སྒྲིག་འོག་མང་ཚོགས་25000ལྷག་ལ་སྣ་མང་རིག་གནས་ཀྱི་ཁྱད་ཆོས་སྐོར་ལ་བཀའ་སློབ་གནང་པའི་སྐབས་དང་། ཡང་ཚེས་18གི་ཉིན་ལ་གཙུག་ལག་སློབ་གྲྭ་དེའི་སློབ་མ་9000ཡིས་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོའི་ངང་གདན་འདྲེན་ཞུས་པའི་ཐོག་ལ། ཤེས་ཡོན་གྱི་གལ་ཆེན་རང་བཞིན་གྱི་སྐོར་ནས་བསྐྱར་དུ་སློབ་མ་དང་ཁྱིམ་བདག་སོགས་མི་གྲངས་25000ལྷག་ལ་བཀའ་སློབ་གནང་བ་རྣམས་སློབ་གྲྭ་དེའི་ངོ་དེབ་དང་གྲོང་ཁྱེར་དེའི་ངོ་དེབ། གཞན་ཡང་ཏཱ་ལའི་བླ་མ་ཞེས་པའི་དབྱིན་ཡིག་གི་ངོ་དེབ་སོགས་སུ་ཐད་གཏོང་བྱས་པ་ལ། འཛམ་གླིང་ས་ཆ་གང་ས་གི་མི་གྲངས་འབུམ་ཕྲག་མང་པོ་གཟིགས་མཁན་དང་། ཡང་གུས་བརྩི་གི་ཞལ་ཆེམས་འབྲི་མཁན་ཡང་མང་པོ་བྱུང་སོང་། ནང་ཆོས་ཀྱི་ནང་གི་བཀའ་བསྟན་འགྱུར་ཡིན་ན་གསུང་རབ་བསྟན་བཅོས་རྩ་ཆེ་ཤོས་རེད་ལ། དྲ་ལམ་དར་བ་ནས་བོད་མི་ཚོ་ཡིན་ན་ཡང་བཀའ་བསྟན་འགྱུར་གྱི་དཔེ་ཆ་རྣམས་གློག་རྡུལ་འཕྲུལ་དེབ་ཀྱི་གཟུགས་སུ་བཞུགས་པ་ཕྱོགས་ལེན་གནང་མཁན་བྱུང་ཡོད། ད་ལྟ་བོད་ནང་གི་དྲ་ལམ་དུ་གནས་ཚུལ་སྤེལ་བའི་ནང་དུ། བཀའ་བསྟན་འགྱུར་གྱི་པོ་ཏི་316རྣམས་གློག་རྡུལ་སྒྲ་སྒམ་གྱི་ནང་དུ་བཅུག་སྟེ། བཀའ་བསྟན་གློག་རྟེན་མཛོད་ཆེན་མོ་ཟེར་བ་ཞིག་ཚོང་ར་ལ་འགྲེམ་གྱི་འདུག་གནས་ཚུལ་དེའི་ངོ་སྤྲོད་ཀྱི་ནང་དུ། བཀའ་བསྟན་གློག་རྟེན་མཛོད་ཆེན་མོ་འདི་ཉིད་ནི་སྡེ་དགེ་པར་ཁང་གི་སྣག་པར་དུ་བཞུགས་པའི་པོ་ཏི་316གི་བདག་ཉིད་ཅན་ཏེ། དགེ་སློང་ཞི་བདེ་ཅིག་གིས་ཟླ་8ལྷག་ལ་དག་འདོན་གནང་ཡོད་པ་དང་། ཁྱོན་དུས་ཚོད་14600ལྷག་ལ་དག་འདོན་བྱས་ཡོད་འདུག་ཕྱིའི་དབྱིབས་ནི་རྡོ་རྗེ་གདན་གྱི་མཆོད་རྟེན་གྱི་གཟུགས་སུ་བཟོས་པ་དང་། ཡང་དེའི་ནང་དུ་རྟེན་དང་གཟུངས་གཞུག་སོགས་ཀྱང་བླུགས་ཡོད་པ་རེད་འདུག་དེ་ནས་ཐེངས་འདིར་བོད་ཀྱི་སྔགས་པའི་ལོ་རྒྱུས་དང་ཞིབ་འཇུག་སོགས་ཀྱི་ཡིག་ཚགས་སྣ་མང་ཡོད་ས་གི་སྔགས་མང་དྲ་ཚིགས་ཟེར་བ་འདི་ངོ་སྤྲོད་ཞུ་རྒྱུ་ཡིན། སྔགས་མང་ཞིབ་འཇུག་ཁང་གིས་གཙོ་སྒྲུབ་བྱས་པའི་སྔགས་མང་དྲ་ཚིགས་འདིའི་ནང་དུ་སྔགས་པའི་སྐོར་གྱི་དཔེ་སྐྲུན་དང་དེབ་མཛོད། པར་མཛོད། ལོ་རྒྱུས་སོགས་ཀྱི་ཡིག་ཚགས་སྣ་མང་ཡོད་ཅིང་། ཡང་སྔགས་ཕྱོགས་ཀྱི་སྐྱེས་ཆེན་དམ་པའི་གསུང་རབ་སོགས་བཞུགས་འདུག་ད་སྐབས་བོད་མི་ཚོས་དྲ་ལམ་དུ་དུས་ཆེན་སྲུང་བརྩི་བྱ་རྒྱུ་དེ་སྤེལ་སར་ཤུགས་ཆེན་པོ་བྱེད་བཞིན་པ་དང་མཉམ་དུ། རྒྱ་ནག་དང་ནུབ་ཕྱོགས་པ་གི་སྲོལ་གྱི་དུས་ཆེན་གྱི་རིགས་མང་པོ་ཞིག་ཡིན་ན་ཡང་སྲུང་བརྩི་བྱ་རྒྱུ་དེ་སྤེལ་སར་ལྟ་བུ་ཞིག་བྱེད་བཞིན་འདུག་འཛམ་གླིང་རྒྱལ་ཁབ་40ལྷག་གི་ནང་དུ་སྲུང་བརྩི་བྱེད་སྲོལ་ཡོད་པའི་ཨ་ཕའི་དུས་ཆེན་གྱི་ཉིན་མོ་ལ། བོད་མི་ཚོ་ཡིན་ན་ཡང་དྲ་ལམ་དུ་རང་རང་གི་པཱ་ལགས་ལ་དྲིན་དྲན་པ་གི་རྩོམ་དང་བརྙན་པར་སོགས་མང་པོ་ཞིག་སྤེལ་སོང་བ་གི་ཁྲོད་དུ། ད་སྐབས་རྒྱ་ནག་གི་མཛེས་བརྙན་ནམ་མི་ཕའི་ཐད་གཏོང་གི་ནང་དུ་དགོད་བྲོ་བའི་བརྙན་པར་ཐུང་བ་བཟོ་མཁན་སྐད་གྲགས་ཅན་ལྷ་སའི་ན་གཞོན་ཞིག་གིས་ཀྱང་ཨ་ཕའི་དུས་ཆེན་དང་སྟབས་བསྟུན་ནས་བརྙན་པར་ཞིག་བཟོས་ཡོད་པ་དེ་ལ་ང་ཚོས་མཉམ་དུ་ལྟ། པ་ཕ། ག་རེ་བྱེད་ཡོད། ང་ནང་ལྟད་མོ་ར་བལྟས་བྱས་བསྡད་ཡོད། ད་ཡང་རང་ག་རེ་བྱེད་སོང་། མ་རེད་པ་ཕ། འདི་མ་རེད། ད་རང་དངུལ་རྫོགས་སོང་བས། ངས་ད་ལྟ་རྐུ་ག་ཕྱིན། རྐུ་མི་དགོས་པ་ཕ། དངུལ་ཡོད། དངུལ་རྐུ་མི་དགོས། ཁ་པར་རྒྱབ་བྱས། གཙོ་ར་པ་ཕ་རང་དགོངས་དག་ཟེར་ནས། དགོངས་དག་པཱ་ལགས། ངས་ཉི་མ་གཅིག་རྒྱུ་ཚང་མ་ནོར་ཤག་པ་ཕ། ད་ངས་ད་བསམ་ཁོག་གི། ངས་ནོར་ཤག་པ་ཕ། པ་ཕ་རང་མིའི་མདུན་ལ་མགོ་སྐྱེ་སྐྱེ་བྱས་འགྲོ་མི་ཐུབ་བྱས། གྲོང་པའི་རྒྱབ་ལོགས་རྒྱབ་བཤད་རྒྱབ། དགོངས་དག་པཱ་ལགས། འདི་ག་ཚང་མ་བཟོ་མཁན་ང་ཡིན། དགོངས་དག་པཱ་ལགས། པཱ་ལགས། ཁྱེད་རང་སྐུ་ལས་ཁག་སོང་། ཡང་པར་རིས་འདི་ཚོ་ཡིན་ན་ད་སྐབས་བོད་ཕྱི་ནང་གི་དྲ་རྒྱའི་བརྒྱུད་ལམ་གྱི་དཔེ་དེབ་ཀྱི་རྒྱབ་ཤ་དང་གློག་བརྙན་དང་གླུ་གཞས་ཀྱི་རྒྱབ་ཤ། ཚོང་རྟགས་ལ་སོགས་པ་བོད་རང་གི་ཁྱད་ཆོས་ལྡན་པ་གི་ཇུས་འགོད་བྱས་ཡོད་པའི་དཔེ་རིས་ཧ་ལས་པ་མང་པོ་ཡོད་པ་གི་ཁྲོད་ཀྱི་ཁ་ཤས་རེད། གོང་གི་ཚོང་རྟགས་ཀྱི་དཔེ་རིས་བཟོ་མཁན་དེ་ཡིན་ན་གསང་ཚིག་ལག་རྩལ་ཞབས་ཞུ་ཁང་ཟེར་བ་ཞིག་རེད་ལ། ཡང་ཁོ་ཚོར་ཆ་འཕྲིན་ལག་རྩལ་དང་ཚོང་ལས་ཀྱི་རྣམ་པ་ལྡན་པའི་དབྱིན་ཇིའི་ནང་དུ་Ztag ཞེས་པའི་དྲ་ཚིགས་བོད་ཡིག་དང་དབྱིན་ཇི་གཉིས་ཆ་གི་ནང་དུ་ཡོད་པ་ཞིག་འདུག་ཟངས་དཀར་ཚུལ་ཁྲིམས་ལགས་ཡིན་ན་ལས་གཞི་འདི་རྣམས་ཀྱི་འགན་འཁུར་མཁན་གཙོ་བོ་རེད་ལ། ཁོང་གིས་ཞབས་ཞུ་ཁང་གི་དྲ་རྒྱའི་དུས་རབས་འདིའི་ཆ་འཕྲིན་ལག་རྩལ་གྱི་སྐོར་གྱི་ཚོང་ལས་གཉེར་སྟངས་ཀྱི་སྐོར་ནས་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ཟངས་དཀར་ལག་རྩལ་ཞབས་ཞུ་ཁང་འདི་འདྲ་བོ་ཡིན་ན་ཆེས་ཐོག་མ་ང་རང་ཉིད་ཀྱི་ངོས་ནས་ད་ཅིག་དང་འབྲེལ་བའི་ལས་ཀ་མང་པོ་ཟིག་མཉམ་དུ་ལས་དེ་འདྲའི་ཟིག་འགོ་བཙུགས། ད་ནི་ལོགས་ཤིག་ཟིག་གི་ངོས་ནས་ནི་གི་ད་འདི་ཅིག་ལས་ཁུངས་ཀྱི་རྣམ་པ་ཟིག་གི་ངོ་བོ་གྲུབ་ནི་ར། ད་འདི་གནས་སྐབས་དེ་ལ་ད་ཅིག་ལས་ཁུངས་ལ་དངོས་སུ་ཡོང་མཁན་གྱི་མྱི་གསུམ་ཟིག་དང་ནི་གཞན་པ་ལས་ཀ་བྱེད་མཁན་མྱི་དགུ་ཟིག་གི་གྲུབ་པའི་ལས་ཁུངས་ཟིག་གི་རྣམ་པ་གྲུབ་ཡོད། ད་ང་ཚོའི་ལས་ཀ་གཙོ་བོ་གཅིག་དེ་དྲ་ཚིགས་ཇུས་འགོད་དང་གསར་བཟོ་བྱེད་ཡ་དེ་རེད། གཉིས་པ་དེ་ནི་ཚོང་རྟགས་ཀྱི་རིགས་འདྲ་མི་འདྲ། དེ་ནས་དཔེ་དེབ་ཀྱི་རྒྱབ་ཤ་ལ་སོགས་པ། དེ་ནས་ད་ཅིག་ང་ཚོའི་གསལ་བསྒྲགས་ཀྱི་རིགས་ལྟ་བུ་དང་འབྲེལ་བའི་དཔེར་བཞག་ན་ང་ཚོའི་དབྱིན་སྐད་ནང་གྷ་ར་ཕིག་ཌི་ཛའིན་ཟེར་གོ་ནོ། ད་ཅིག་པར་རིས་ཀྱི་རིགས་འདྲ་མི་འདྲ་བཟོ་རྒྱུ་ལྟ་བུ། དེ་ནས་ད་ང་ཚོའི་ཆབ་སྲིད་དང་འབྲེལ་བ་ད་རྩ་བ་ཉིད་ནས་མེད་པའི་ཐོག་ནས་ཚོང་ལས་རང་གི་རྣམ་པ་གི་ཐོག་ནས་གཉེར་གི་ཡོད་དུས། ད་ཅིག་དྲ་ཚིགས་ལྟ་བུ་ཟིག་ན་བོད་ཕྱི་ནང་གང་ནས་སྔོག་དགོས་ན་ཨ་ནི་སྔོག་ཐུབ་ཡ་དང་དེ་འདྲའི་གི་ཁྱད་ཆོས་ཡོད་ནི་རེད། དེ་ནས་ཆ་འཕྲིན་ལག་རྩལ་འདི་གི་བོད་གི་རིག་གནས་དང་ཚོང་ལས་ཆ་ཚང་ང་ཅིག་ཞབས་འདེགས་ཞུ་ཐུབ་ཡ་གི་དམིགས་ཡུལ་དེ་འདྲའི་ཟིག་ཡོད་དུས། ཅིག་བོད་ནང་ཁུལ་གི་ད་ཅིག་ལས་སྟེགས་ཇུས་འགོད་ཡིན་མཁན་ལྟ་བུ་དང་། ཨ་ནི་གློག་བརྙན་སྒྲིག་སྦྱོར་ཡིན་མཁན་ལྟ་བུ་དེ་འདྲའི་ལ་འབྲེལ་བ་བྱས་ནས། ད་ཅིག་ང་ཚོའི་ད་ལྟའི་གནས་སྐབས་དེ་ལ་ང་ཚོའི་ལས་གཞི་འདི་བོད་ཕྱི་ནང་ཚང་མ་ལ་ཁྱབ་ཐུབ་ཡ་དང་། མ་འོངས་པ་ན་ད་ཅིག་ང་ཚོའི་རྩིས་འཁོར་དང་འབྲེལ་བ་ཡོད་པའི་འཆམ་མཐུན་དང་འབྲེལ་བ་ཡོད་པའི་འཆད་ཁྲིད་ལ་སོགས་པ། དེ་གི་ད་ཅིག་སྦྱོང་བརྡར་ལ་སོགས་པ་འདི་འདྲའི་གི་བྱེད་ཡ་གི་འཆར་གཞི་ཡོད། ཡང་ཟངས་དཀར་ཚུལ་ཁྲིམས་ལགས་ཀྱིས་བརྗོད་ན། ཁོ་ཚོས་ཚོང་ལས་ཀྱི་ཞོར་དུ་བོད་ཀྱི་རིག་གནས་ལ་སོགས་པར་ཞབས་ཕྱི་སྒྲུབ་རྒྱུ་ཡང་འགན་གཙོ་བོ་ལེན་བཞིན་པའི་སྐོར་ནས་ངོ་སྤྲོད་དང་དཔེར་བརྗོད་འདི་ལྟར་བཞག་སོང་། ད་སྤྱིར་བཏང་གི་ང་ཚོའི་ལས་གཞི་འདི་ཚོང་ལས་ཀྱི་རྣམ་པ་ཡིན་པ་གང་ཞིག་ལ་ཡང་ཅིག་མཚམས་ལ་ལར་ད་ཅིག་ང་ཚོའི་ངོས་ནས་བོད་ཀྱི་སྤྱི་ཚོགས་ནང་གི་ད་ཅིག་ཆི་ཟིག་གོ་ནོ་རོ། རིག་གནས་དང་འབྲེལ་བ་ཡོད་པའི་མྱི་རླབས་ཆེན། ད་དཔེར་བཞག་ན་ཆི་ཟིག་རྡུང་ལེན་མཁན་པོ་བདུད་བྷེ་ལྟ་བུ་གི་ད་ཅིག་དྲ་ཚིགས་འདི་ལྟ་བུ་ཟིག་ཡིན་ན། ད་དཔེར་བཞག་ན་ང་ཚོས་འཆར་གཞི་མང་པོ་བསྒྲིགས། དཀའ་ལས་མང་པོ་བརྒྱབ་ནི་ར། ཨ་ནི་གྲུབ་ནས་དེ་འདྲ་ཟིག་ཡིན། ད་འདི་དང་འདི་ལྟ་བུ་གི་ད་ཅིག་སྤྱི་ཚོགས་ཀྱི་རིག་གནས་དང་འབྲེལ་བ་ཡོད་པའི་དེ་འདྲའི་གི་རྣམ་པ་གི་ཐོག་ནས་ང་ཚོ་ཚོང་ལས་རང་གི་རྣམ་པ་མ་ཡིན་པར་སྤྱི་ཚོགས་ཞབས་ཕྱིའི་སྒང་ནས། འོ་ད་དེ་འདྲའི་གི་ཡང་ཅིག་ཆི་ཟིག་གོ་ཐུབ། སྤྱི་ཚོགས་ཞབས་ཕྱི་ད་ཅིག་རང་ཉིད་ཀྱི་ངོས་ནས་ལས་ཐུབ་ནི་རྣམ་པ་ཆི་ཟིག་ཡིན་ན་ཡང་ཅིག་འཆར་གཞི་དང་ཨ་ནི་བཀོད་སྒྲིག་ཡིན་ན་མ་འོངས་པ་ན་ཡང་དེ་འདྲའི་ལས་འཆར་ཡོད། དེ་འདྲའི་ཟིག་ཡིན། སྒང་ནས་ཟངས་དཀར་ཚུལ་ཁྲིམས་ལགས་ཀྱིས་བཤད་པ་ལྟར་དུ། འདས་གྲོངས་སུ་ཕྱིན་པའི་བོད་ཀྱི་གླུ་གཞས་སྒྱུ་རྩལ་བ་བདུད་བྷེ་ལགས་ཀྱི་ཆེད་དོན་དྲ་ཚིགས་ཤིག་བཟོས་ཡོད་པ་དེ་ལ་ང་ཚོས་མཉམ་དུ་ལྟ། གངས་ལྗོངས་ཁུ་བྱུག་ཞེས་བདུད་བྷེ་ཡི་ཆེད་དོན་དྲ་ཚིགས་འདིའི་ནང་གཙོ་བོ་བརྙན་གཞས་དང་སྒྲ་གཞས། བདུད་བྷེ་དང་འབྲེལ་བའི་རྩོམ་ཡིག་ཡང་བདུད་བྷེ་དང་འབྲེལ་བའི་པར་སོགས་ལྟ་ཉན་བྱེད་ས་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་སྟོད་མངའ་རིས་ཀྱི་ཕྱོགས་ཀྱི་གླུ་བ་གངས་བུ་སྐལ་བརྟན་དང་རིག་འཛིན་སྒྲོལ་མ་གཉིས་ཀྱི་མཉམ་གཞས་ཀ་ཁ་ག་ང་ཞེས་པ་དེ་ལ་མཉམ་དུ་ཉན། ཀ་ཁ་ག་ང་མཐོ་སྒང་གི་སྒྲོན་མེ། ཀ་ཁ་ག་ང་མཐོ་སྒང་གི་སྒྲོན་མེ། ཁྱེད་ནི་མི་རིགས་ཤིག་གི་ལམ་སྟོན་ཡིན་པ་བདེན་ན། ངས་ཁྱེད་རང་གངས་རི་སྤོ་ལ་འདང་ངེ། གཙང་པོ་འགྲམ་ནས་ཤར་ནས། ཀ་ཁ་ག་ང་ཕ་མེས་ཀྱི་གཅེས་ནོར། ཀ་ཁ་ག་ང་ཕ་མེས་ཀྱི་གཅེས་ནོར། ཁྱེད་ནི་མི་རིགས་ཤིག་གི་ལོ་རྒྱུས་ཡིན་པ་བདེན་ན། ངས་ཁྱེད་རང་སྙིང་ཁོང་ན་བཅིངས་ངེ། རེས་སེམས་ན་བསྟེན་ངེ། ངས་ཁྱེད་རང་གངས་རི་སྤོ་ལ་བསྟེན་ངེ། ངས་ཁྱེད་རང་གཙང་པོ་འགྲམ་ལ་བཅར་ངེ། ཀ་ཁ་ག་ང་། གོང་གི་གཞས་དེ་ནི་མངའ་རིས་ཀྱི་གླུ་བ་གངས་བུ་ཀརྨ་བསྟན་དར་ལགས་ཀྱིས་ལས་ཞེས་པ་གི་གླུ་གཞས་འོད་སྡེར་གསར་བ་འགྲེམས་སྤེལ་བྱས་ཡོད་པ་དེའི་ནང་གི་གཞས་ཤིག་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།